ལོ་རྒྱུས་53པ་ཡི་ལེའུ་གཉིས་པ། ཨ་ཐེ་ནེ་གྲོང་ཁྱེར་ལ་པོ་ལུ་ཡི་འཕྲིན་བཟང་སྒྲོག་པའི་ལོ་རྒྱུས་དེ་ལྟ་གི་ཡིན། པོ་ལུ་སྐྱེལ་མཁན་རྣམས་ཀྱིས་ཁོང་ཨ་ཐེ་ནེ་གྲོང་ཁྱེར་ལ་ཁྲིད་པ་རེད། དེ་ནས་པོ་ལུ་ཡིས་སེ་ལ་དང་ཐི་མོ་ཐི་གཉིས་གང་མགྱོགས་ཡོང་དགོས་པའི་བཀའ་གནང་ནས་སྐྱེལ་མཁན་རྣམས་ཕར་མངགས་པ་རེད། པོ་ལུ་ཁོང་གཉིས་ཨ་ཐེ་ནེ་གྲོང་ཁྱེར་ལ་སྒུག་ནས་བསྡད་པ་རེད། དེའི་དུས་སུ་ས་ཆ་དེ་ལ་ལྷ་ཡི་སྐུ་འདྲ་གང་ཡོད་པ་གཟིགས་ནས་ཧ་ཅང་སེམས་པ་འཁྲུགས་པ་རེད། བྱས་ཙང་པོ་ལུ་མཆོད་ཁང་ལ་འགྲོ་ནས་ཡ་ཧུ་དཱ་པ་དང་དཀོན་མཆོག་ལ་བསྙེན་བཀུར་བྱེད་མཁན་གྷི་རིག་པ་རྣམས་ལ་བཀའ་གསུངས་པ་རེད། དེ་མ་ཟད་ཁྲོམ་ལམ་དུ་ཡོད་པའི་ཉི་མ་རྟག་པར་མི་སུ་ཐུག་ན་དེ་ལ་ཡང་བཀའ་བཤད་པ་རེད། ཡང་གྷི་རིག་པ་ཡི་སེམས་ཉིད་རིག་པ་ཡི་མི་ཚོགས་ཤིག་གིས་ཁོང་དང་མཉམ་དུ་རྩོད་གླེང་བྱས་པ་རེད། མི་གཞན་རྣམས་ཀྱིས་མི་དེ་ཡིས་ག་རེ་ཡི་སྐོར་ལ་ངར་སྐད་བརྒྱབ་ནས་བཤད་ཀྱི་འདུག་གམ་ཞེས་སྐད་ཆ་དྲིས་པ་རེད། མི་གཞན་རྣམས་ཀྱིས་བརྗོད་པ། ཁོང་གིས་ང་ཚོ་ལ་སྔོན་མ་གོ་མྱོང་མེད་པའི་ལྷ་རྣམས་ཀྱི་སྐོར་སྐད་ཆ་བཤད་ཀྱི་འདུག་ཞེས་ཟེར་བ་རེད། གང་ཡིན་ཟེར་ན། པོ་ལུ་ཡིས་ཡེ་ཤུ་ནི་འཆི་བ་ནས་སླར་ཡང་གསོན་པོ་བྱུང་བ་དང་གཙོ་བོ་ཡེ་ཤུ་ཡི་སྐོར་ལ་འཕྲིན་བཟང་དེས་ཁོ་ཚོ་ལ་ཆོས་བསྟན་པ་རེད། དེ་ནས་ཁོ་ཚོ་ཡིས་པོ་ལུ་ཨ་རེ་ཡོ་ཕ་གོ་ཞེས་པའི་རྒྱ་མཚོ་ལ་ཁྲིད་དེ་ཁོང་ལ། ཁྱེད་ཀྱིས་ང་ཚོ་ལ་གནང་བའི་སློབ་ཁྲིད་གསར་པ་དེ་ག་རེ་ཡིན་ནམ་ཞེས་སྐད་ཆ་དྲིས་པ་རེད། གང་ཡིན་ཟེར་ན་ཁྱེད་ཀྱིས་ཆོས་བསྟན་པ་དེ་ནི་ང་ཚོ་སྔོན་མ་གོ་མྱོང་མེད་པའི་ཆོས་ཚ་པོ་ཞིག་འདུག་བྱས་ཙང་དེ་དེའི་སྐོར་ང་ཚོ་ཧ་གོ་འདོད་འདུག་ཞེས་ཞུས་པ་རེད། ཨ་ཐེ་ནེ་གྲོང་ཁྱེར་གྱི་ཡུལ་མི་དང་ཕྱི་ལོགས་ནས་ཡོང་བའི་མི་གཞན་རྣམས་ཀྱིས་ཐབས་ཤེས་གསར་པ་དང་དེའི་སྐོར་ལ་སྐད་ཆ་བཤད་ཡ་ལ་དགའ་པོ་ཡོད། དེ་ནས་པོ་ལུ་ཡིས་ཨ་རེ་ཡོ་པ་གོ་ཡི་གྲོས་ཚོགས་དཀྱིལ་ནས་བཤམས་ཏེ་ཨ་ཐེ་ནེ་པ་རྣམས་ལ། ཁྱེད་ཚོ་ཀུན་ནས་ཆོས་ལ་ཤིན་ཏུ་དགའ་པོ་ཡོད་པ་དེ་ངས་མཐོང་བྱུང་། ངས་ཁྱེད་ཚོ་ཡིས་ཆོས་བྱེད་ས་ཞིག་ལ་ད་ལྟའི་ངའི་མཆོད་ཁྲི་ཞིག་མཐོང་བྱུང་། དེའི་སྟེང་དུ། རྒྱུ་མཚན་མེད་པའི་ལྷ་ཞེས་པའི་ཡི་གེ་བྲིས་ཤག་ཁྱེད་རྣམས་ཀྱིས་མི་ཤེས་པར་བསྙེན་བཀུར་བྱེད་པ་དེ་ངས་ཁྱེད་ཚོ་ལ་བཤད་ཀྱི་ཡིན། ཁོང་གིས་འཇིག་རྟེན་བཀོད་པ་དང་དེའི་ནང་དུ་ཡོད་པའི་དངོས་པོ་ཐམས་ཅད་བཀོད་གནང་ཡོད། ཁོང་ནི་ནམ་མཁའ་དང་ས་གཞི་གཉིས་ཀ་ཡི་གཙོ་བོ་ཡིན། ཁོང་གིས་འཇིག་རྟེན་མི་ཡིས་བཟོ་གནང་བའི་མཆོད་ཁང་ནང་དུ་བཞུགས་མེད། ཁོང་ལ་བྱ་བ་གང་ཡང་མི་དགོས། མི་ནི་གཡོག་པོ་མི་དགོས། དེའི་ཚབ་ཏུ་ཁོང་གིས་རང་ཉིད་ཀྱིས་མི་ཚང་མ་ལ་ཚེ་སྲོག་དང་དབུགས། བྱ་བ་ཐམས་ཅད་གནང་ཡོད། ཁོང་གིས་མི་གཅིག་ནས་མི་རིགས་ཐམས་ཅད་བཀོད་པ་དང་ས་གཞི་ཡོངས་ལ་གནོན་དུ་བཅུག་ཡོད། དེ་ཚོ་སོ་སོ་ཡི་དུས་དང་གནས་པའི་ས་མཚམས་སྔོན་ནས་བགོ་བཤའ་གནང་ཡོད། མི་རྣམས་ཀྱིས་ཁོང་འཚོལ་བའི་ཆེད་དུ་ཁོང་གིས་ཕྱག་ལས་དེ་འདྲ་གནང་ཡོད། ང་ཚོ་མི་ཐམས་ཅད་ཀྱིས་ཁོང་རྙེད་ཐུབ་ཀྱི་རེད། གང་ཡིན་ཟེར་ན་ཁོང་ང་ཚོ་དང་ཐག་རིང་པོ་ཡོད་མ་རེད། མི་ཞིག་གིས་བྲིས་པ་ལྟར། ང་ཚོ་གསོན་པོ་གནས་པ་དང་འགྲོ་བ། ཁོང་ལ་བརྟེན་ནས་བྱུང་ཡོད་ཞེས་བྲིས་ཡོད། ཁྱེད་ཚོ་ཡི་སྙན་ངག་མཁན་ཁ་ཤས་ཀྱིས་ཀྱང་། ང་ཚོ་ཁོང་གི་བུ་རྒྱུད་ཡིན་ཞེས་གསུངས་ཡོད། ལགས་ཡིན། ང་ཚོ་ནི་དཀོན་མཆོག་ཡི་བུ་རྒྱུད་ཡིན། ཡ་ཧོ་ཝཱ་དཀོན་མཆོག་ནི་མི་ཡི་ལག་པ་ནས་བཟོ་གནང་བའི་གསེར་དང་དངུལ་ཡི་སྐུ་འདྲ་རེད་རྩ་བ་ནས་བསམ་གྱི་ཡོད་མ་རེད། སྔོན་མ་མི་རྣམས་ཀྱིས་དོན་དེའི་སྐོར་མ་ཤེས་པར་དཀོན་མཆོག་གིས་ཁོ་ཚོ་ལ་ཁྲིམས་གཅོད་གནང་མེད། ཡིན་ན་ཡང་། ད་ལྟ་ཁོང་གིས་གནས་ཀུན་གྱི་མི་ཐམས་ཅད་ལ་སྤྱོད་ངན་རྣམས་སྤོང་ཞིང་སེམས་པ་འཇོག་དགོས་པའི་བཀའ་གནང་ཡོད། གང་ཡིན་ཞེ་ན་ཁོང་གིས་ཁྲིམས་གཅོད་པའི་ཉིན་མོ་ཞིག་བསྐོ་བཞག་གནང་ཡོད། ཉིན་མོ་དེ་ལ་ཁོང་གིས་བསྐོས་པའི་མི་ཞིག་འཇིག་རྟེན་དེ་ལ་མི་ཐམས་ཅད་ལ་དྲང་བདེན་གྱི་ཁྲིམས་གཅོད་གནང་གི་རེད། མི་དེ་སུ་ཡིན་པ་དཀོན་མཆོག་གིས་ང་ཚོ་ལ་དཔང་པོ་གནང་ཡོད། མི་དེ་ནི་དཀོན་མཆོག་གིས་འཆི་བ་ནས་སླར་ཡང་གསོན་པོ་བཞེངས་གནང་ཡོད་ཞེས་གསུངས་སོ། འཆི་བ་ནས་སླར་ཡང་གསོན་པོ་བཞེངས་འགྱུར་བའི་སྐོར་ཐོས་པ་དང་མི་ཁ་ཤས་ཡིས་ཁོང་ལ་ཁྲེལ་དགོད་བྱས། ཁ་ཤས་ཡིས་དེ་དེའི་སྐོར་རྗེས་སུ་ཉན་པར་བྱ་རྒྱུ་ཡིན་ཞེས་ཟེར་བ་དང་དེ་ནས་པོ་ལུ་མི་ཚོགས་དང་བྲལ་ནས་འགྲོ་བ་རེད། འོན་ཀྱང་མི་ཁ་ཤས་པོ་ལུ་ཡི་རྗེས་འཇུག་པ་ཞིག་ཆགས་པ་དང་གཙོ་བོ་ཡེ་ཤུ་ལ་དད་པ་བྱས་པ་རེད། དེ་དག་གི་ནང་ནས་ཁ་ཤས་ནི་ཨ་རི་ཡོ་པ་ཀོ་ཡི་ཚོགས་མི་རེད།